ཨོ། ལོ་རིམ་དང་པོའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། དེ་ནས་ད་ནི་ང་ཚོ་གི་ད་སྐབས་སུ་བབ་པའི་སློབ་ཚན་འདི་ད་འགྲོ་གི་ཡིན། དེ་ནས་འདི་གི་ཚན་པ་སྔོན་མ་འདི་ནང་ལ་ང་ཚོས་ད་ནི་རིགས་རྫས་རིག་པ་ལབ་ཡ་འདིའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཞུས་ཟིན་པ་རེད། དེ་རྣམ་པ་ཚོས་གོང་ནས་མཁྱེན་པ་ནང་བཞིན་ཁ་སང་ང་ཚོས་ད་རིགས་རྫས་རིག་པ་ལབ་ཡ་དེ་དང་པོ་ཁོ་རང་སྲོལ་གཏོད་མཁན་དེ་ད་ནི་མེན་ཌལ་ལབ་ཡ་ཁོ་རེད་ལབ་ཞུས་ར། འོ། དེ་རིང་ང་ཚོས་འདི་ནང་ལ་ད་ཕྲ་ཕུང་རིག་པ་དང་རིགས་རྫས་རིག་པ་གཉིས་ཀྱི་བར་གྱི་འབྲེལ་བ་མ་སོང་ན་དེ་འདྲ་སྐོར་ལ་མདོར་བསྡུས་ཞུ་གི་ཡིན་ར། འོ། སྤྱིར་བཏང་ད་ཁ་སང་གོང་ནས་ང་ཚོས་ཞུ་བ་ནང་བཞིན་གྱི་ད་ལྟ་སྔོན་མ་ད་སྤྱི་ལོ་1875ཡས་མས་ཅིག་ལ་ད་ཁོ་ཚོས་ཕྲ་ཕུང་ད་ནི་གཟུགས་ཕུང་ཉིས་བརྒྱ་ཟེར་ཡ་གི་ད་ཕྲ་ཕུང་གི་ཆ་བགོས་ཀྱི་རིམ་པ་དང་ད་ག་ནང་བཞིན་གྱི་སྤྱི་ལོ་1890ཡས་མས་ནས་ད་ལྟ་སྐྱེ་ཕུང་བཞི་བརྒྱ་ལབ་ཡ་གི་ཕྲ་ཕུང་གི་ཆ་བགོས་ཀྱི་རིམ་པ་དེ་ཚོ་ཧ་གོ་ར། དེ་ཚོ་ཚང་མ་ཧ་གོ་ཡོང་དུས་ཙམ་པ་ལ་ད་སྔོན་མ་སྔོན་མ་གི་ད་མེན་ཌལ་གྱིས་བཤད་འཇོག་འཇོག་གི་ད་ལྟ་སོ་སོ་གི་ད་ལྟ་རྩི་ཤིང་གི་ད་ཁོ་རང་གི་ད་སྲན་མའི་རྩི་ཤིང་ལ་ཁོ་རང་གི་ད་བརྟག་དཔྱད་བྱས་ར། སྲན་མའི་རྩི་ཤིང་ལ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ། འོ་དེ་གི་ད་རབས་སྔ་མ་ནས་རབས་ཕྱི་མ་ལ་ད་ཁོ་རང་གི་རྒྱུན་ལྡན་གྱི་རང་བཞིན་ནང་མ་སོང་ན་དེ་འདྲ་བྱས་པ་ད་མེན་ཌལ་གྱིས་ཧ་གོ་ཡོད་ར། སྐབས་དེ་དུས་མེན་ཌལ་གྱིས་ད་ལྟ་དེ་སོ་སོ་གི་ད་རབས་སྔ་མ་ནས་སོ་སོའི་ཕ་མ་ནས་སོ་སོའི་ད་ཕྲུ་གུ་ལབ་དགོས་ར། རྩི་ཤིང་འདྲ་བོ་ནི་སོ་སོའི་རབས་སྔ་མ་ནས་རབས་ཕྱི་མ་དེ་ལ་སོ་སོ་གི་ད་རྒྱུད་པ་མ་སོང་ན་ད་བརྒྱུད་སྤྲོད་བྱས་པ་དེ་ལ་ཁོ་རང་གི་ད་དབྱིན་ཇིའི་ནང་ནས་ཇིན་ལབ་ཡ་གི་ཐ་སྙད་དེ་སྦྱར་ཡོད་མ་རེད་ར། འོ་དེང་སང་ནི་ང་ཚོ་ཇིན་ལབ་གི་འདུག་སྔོན་མ་སྐབས་དེ་དུས་ཇིན་ལབ་ཡ་དེ་གི་ཐ་སྙད་དེ་སྦྱར་ཡོད་མ་རེད། དེ་ཕྱིས་སུ་ད་མང་པོ་ཅིག་གི་ཉམས་ཞིབ་བྱུང་དུས་ཙམ་པ་ལ་ད་མེན་ཌལ་གྱིས་བཤད་འཇོག་འཇོག་གི་ད་འདི་ཚོ་དང་དེ་ནས་རྗེས་ནས་ད་ཁོ་རང་ཚོ་ཧ་གོ་འཇོག་གི་ཚོས་ཕུང་དང་དེ་ནས་DNA དང་དེ་ཚོའི་བར་གྱི་འབྲེལ་བ་ཅིག་ཧ་གོ་ནས། དེ་ནས་ད་ལྟ་ཕྲ་ཕུང་རིག་པ་དང་དེ་ནས་ད་རིགས་རྫས་རིག་པ་མཉམ་དུ་ཁོ་རང་ཚོའི་མགོ་ནང་མཉམ་དུ་འདི་མགོ་ནང་བཙུགས་ནས། དེ་ནས་ད་ལྟ་ཕྲ་ཕུང་རིག་པ་ལབ་ཡ་དེ་དང་དེ་ནས་རིགས་རྫས་རིག་པ་གཉིས་མཉམ་དུ་ད་སློབ་ཡག་གི་དེ་འདྲ་གི་ད་སྐབས་ནང་མ་སོང་ཆགས་ར། དེ་བྱེད་དུས་ཙམ་པ་ལ་འདི་གི་ད་མེན་ཌལ་གྱི་ཕྲ་ཕུང་ད་ལྟ་རིགས་རྫས་རིག་པ་ལབ་ཡ་འདི་གི་འོ་སྐྱེ་དངོས་རིག་པའི་ནང་ལ་ཡང་ཁོ་རང་ཤུགས་རྐྱེན་མ་སོང་ཧ་ཅང་ཆེན་པོ་ཅིག་ཐེབས་བསྡད་འདུག་འོ་དེ་འདྲ་ཅིག་བྱེད་དུས་དེ་ནས་ད་ཁ་སང་གོང་ནས་ང་ཚོས་ད་མང་པོ་ཞུས་ཟིན་པ་རེད་ད། སྐྱེ་དངོས་ཅིག་ཕར་སོ་སོ་གི་རབས་སྔ་མ་ནས་རབས་ཕྱི་མ་ལ་བརྒྱུད་སྤྲོད་བྱེད་དགོས་དུས་ཙམ་པ་ལ་ད་སོ་སོའི་ནང་ལ་རིགས་རྫས་ཀྱི་རྒྱུ་ཆ་ལབ་ཡ་དེ་འདྲ་ཡོད། འོ་དེ་ཁ་སང་གོང་ནས་ང་ཚོས་མང་པོ་ཞིག་ཞུས་ཟིན་པ་དེ་ནང་ད་གཙོ་བོ་གཙོ་བོ་དེ་རིགས་རྫས་རྒྱུ་ཆ་གསུམ་གྱི་ནང་གཙོ་བོ་དེ་ཚོས་ཕུང་ལབ་ཡ་ཡོད། ཚོས་ཕུང་དེ་དབྱིན་ཇིའི་ནང་ན་ཁོ་རོ་མོ་ཟོམ། དེ་ནས་ཚོས་ཕུང་གི་རྐང་པ་དེ་ཚོ་ཚང་མ་ད་ལྟ་DNAགིས་གྲུབ་པ་རེད་ཟེར་ཁ་སང་ང་ཞུས་ཟིན་པ་རེད། དེ་ནས་དེ་རྗེས་ལ་ད་ལྟ་རིགས་རྫས་ཡོད་ར། ད་ལྟ་DNAསྒང་ལ་རིགས་རྫས་འཁེལ་ཡོད་ར། འོ་དེ་ལྟ་བུའི་ད་རིགས་རྫས་ཀྱི་རྒྱུ་ཆ་ལབ་ཡ་དེ་ང་ཚོ་གི་ད་གཉེན་ལྡན་གྱི་སྐྱེ་དངོས་ཡིན་པ་ཡིན་ན་རེད། གཉེན་བྲལ་སྐྱེ་དངོས་ཡིན་པ་ཡིན་ན་རེད། ཚང་མ་ལོ་ལ་དེ་ལྟ་བུའི་ད་ཕྲ་ཕུང་གི་ཁོ་རང་གི་ཕྲ་ཕུང་གི་ནང་ལ་འདི་ལྟ་བུའི་ད་རིགས་རྫས་ཀྱི་རྒྱུ་ཆ་གསུམ་པ་ཚང་མ་ལ་ཡོད་བསྡད་ཡོད་ར། དེ་ཁྱད་པར་དེ་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་དཔེ་ཆ་བཞག་ན་ང་ཚོ་གི་ད་རྩི་ཤིང་གི་ཕྲ་ཕུང་དང་སེམས་ཅན་གྱི་ཕྲ་ཕུང་འདྲ་བོ་ཡིན་པ་ཡིན་ན་དེ་གི་རིགས་རྫས་ཉར་ས་ཡི་ཁོ་རང་ལ་ལྟེ་གནས་ཟེར་གྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་གི་ཕྲ་སྲིན་གྱི་ཕྲ་ཕུང་དང་ཨར་ཀི་ན་སྲིན་གྱི་ཕྲ་ཕུང་ལབ་ཡ་དེ་ཚོ་ལ་ད་ཁོ་རང་ལ་རིགས་རྫས་ཡོད་པ་དེ་རིགས་རྫས་ཉར་ས་ཡི་ད་ལྟ་ལྟེ་གནས་ལབ་ཡ་དེ་ཡོད་མ་རེད། ལྟེ་གནས་ཀྱི་ཚབ་མ་སོང་ན་དེ་ལ་ཁོ་ཚོ་ལ་གཉེན་བྲལ་ལབ་ཀྱི་ཡོད་རེད་ཟེར་ཁ་སང་གོང་ནས་ང་ཚོས་མང་པོ་ཞིག་ཞུས་ཟིན་པ་རེད་ར། འོ་དེ་ནས་ད་དེ་རྗེས་ལ་ང་རང་ཚོས་ད་གོང་ནས་ཞུས་པ་ནང་བཞིན་རིགས་རྫས་ཀྱི་ད་རྒྱུ་ཆ་གསུམ་མ་སོང་ན་ད་ང་ཚོ་གོང་ནས་ཚོས་ཕུང་དང་DNAདང་དེ་ནས་འོ་ཇིན་ལབ་ཡ་ནོ་ད་འདི་ཚོ་སྐོར་ལ་ང་ཚོ་ཞུས་ཟིན་པ་རེད། ད་འདི་ནང་ནས་ད་དོན་དམ་པའི་ང་ཚོ་ལ་ད་ཚོས་ཕུང་ལབ་ན་ག་རེ་རེད་ལབ་ཡིན་ན་ད་ཁ་སང་གོང་ནས་ང་ཚོ་ད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད་ར། ད་སྤྱིར་བཏང་ཚོས་ཕུང་ལབ་ན་ག་རེ་རེད་ལབ་ན་ཚོས་ཕུང་ལབ་དུས་ཙམ་པ་ལ་ད་ཕྲ་ཕུང་གི་ལྟེ་གནས་ནང་ལ་ཡོད་པའི་ད་རིགས་རྫས་འཁྱེར་བའི་ད་སི་ཀི་འདྲ་བའི་ད་འདུས་རྡུལ་ཆེན་པོ་ཅིག་རེད། ད་རྡོག་རྡོག་ཚོས་ཕུང་ལབ་ན་མ་ལབ་ན་ཁོ་སྐྱེ་དངོས་ཀྱི་འདུས་རྡུལ་ཆེན་པོ་ནང་ཅིག་ར། ཁོ་ཚང་ཁོ་རང་ད་འདི་འདྲ་གི་ད་རྡུལ་ཕྲན་མ་སོང་མང་པོ་གི་གྲུབ་རྒྱུ་ཅིག་ད་ཁ་སང་གོང་ནས་ཞུས་པ་ནང་བཞིན་ད་ཁོའི་སྒང་ལ་ད་སྤྱིར་བཏང་ཁོ་རང་གི་རྩ་བའི་རྒྱུ་ཆ་ལ་དེ་ལ་ད་རྡུལ་ཕྲན་ཡོད་རེད། ད་ནི་འདུས་རྡུལ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་བྱས་ནས་ད་ཁོ་རང་གི་རྐང་པ་མ་སོང་དེ་ཚོ་ཚང་མ་ད་DNAགིས་ད་གྲུབ་ཡིན་པ། DNAད་ད་དཀྲི་སྐོར་རྒྱག་ས་ལ་ང་ཚོ་ཧི་སི་ཊོན་ལབ་ཡ་གི་ད་སྤྲི་རྫས་དེའི་སྒང་ལ་DNAཚང་མ་ད་དཀྲི་སྐོར་བརྒྱབ་ནས་བསྡད་ཡོད། འོ་དེ་འདྲ་ནང་ད་དོན་དམ་པའི་ང་ཚོ་གི་ད་ཚོས་ཕུང་ལབ་དུས་ཙམ་པ་ལ་ད་ང་ཚོ་རིགས་རྫས་དེ་ཚོ་འཁྱེར་མཁན་གྱི་ད་ལྟ་གི་ད་འོ་ལགས་སོ་ཅིག་འདུས་རྡུལ་ཅིག་ཆེན་པོ་ཅིག་རེད། འདུས་རྡུལ་གྱི་ཚོགས་ཆེན་པོ་ཅིག་རེད་ལབ་ན་འགྲིག་ས་རེད་ར། འདི་གི་བཟོ་ལྟ་ནང་འདི་འདྲ་ཅིག་རེད། ད་ཁ་སང་གོང་ནས་ང་ཚོ་ད་བསྡུས་བསྡུས་ཅིག་ཞུས་ཟིན་ཡིན་པ། ད་ནི་ད་ལྟ་འདི་ལྟ་བུའི་ད་ཚོས་ཕུང་ལབ་ཡ་དེ་ཚོ་ལ་ཁོ་རང་ལ་ཡང་དབྱིབས་མ་ག་རེ་ལབ་དགོས་རེད། དབྱེ་བ་མ་སོང་ན་ག་ཚད་ཅིག་ཡོད་རེད་ལབ་དགོས་ར། ད་དབྱེ་བ་ལབ་ན་མ་ལབ་ན་གཙོ་བོ་ཁོ་རང་གི་དབྱིབས་ཀྱི་ཆ་ནས་ང་ཚོས་ཁོ་རང་ལ་ད་དབྱེ་བ་མ་སོང་ན་ཁ་ཤས་བཞག་གི་འདུག་ར། དང་པོ་དེ་ལ་ད་ཚོས་ཕུང་གི་དབྱིབས་གཅིག་འདི་རེད། ད་འདི་འདྲ་བོ་ཡིན་པ་ཡིན་ན་ཚོས་ཕུང་ཁོ་རང་གི་ཚོས་རྩི་གཉིས་ཀྱི་རིང་ཐུང་འདྲ་བོ་འདྲ་བོ་ནས་ཡོད་རྒྱུ་ཅིག་ར། ཁོ་རང་གི་དཀྱིལ་གྱི་དཀྱེལ་ཆ་དེ་ད་ཚོས་ཕུང་གི་དཀྱིལ་ད་ལྟ་དཀྱིལ་ཏག་ཏག་ལ་ཡོད་རྒྱུ་ཅིག་རྣམ་པ་ཚོ་འདི་ལ་གཟིགས་ན་དཀྱིལ་ཏག་ཏག་ལ་ཁོ་རང་གི་དཀྱེལ་ཆ་དེ་དཀྱིལ་ལ་འདུག་འདི་གི་ཕྱོགས་གཉིས་ཀྱི་ད་རྐང་པ་མ་སོང་ཚང་མ་རིང་ཐུང་འདྲ་བོ་ནས་ཡོད་རྒྱུ་འདི་ལ་འདི་རིགས་གཅིག་ཡོང་གི་འདུག་ར། འོ་འདི་ད་ལྟ་ཚོས་ཕུང་ཁོ་རང་གི་དབྱིབས་ཀྱི་ཆ་ནས་ཁོ་རང་གི་ད་མ་འདྲ་གཅིག་ཆགས་འདུག་དེ་ནས་ཡང་ཚོས་ཕུང་འདི་ལ་དབྱིབས་ཀྱི་ཆ་ནས་འདི་འདྲ་ནང་ཡོང་གི་འདུག་ད་དཔེ་ཆ་བཞག་ན་ཁོ་རང་ཚོས་དཔེར་ན་འདི་ཚོས་རྩི་གཅིག་ནང་འདི་ཁོ་རང་གི་ད་ལྟ་དཀྱེལ་ཆ་ལ་དེ་གནས་ལ་ཡོད་རྒྱུ་ཅིག་ར། དེ་རྐང་པ་མ་སོང་ན་ཕྱོགས་གཉིས་ལ་ཡོད་རྒྱུ་འདི་འདྲ་ཅིག་ཡང་རིགས་གཅིག་ཡོང་གི་འདུག་ར། ཁ་སང་ང་ཚོ་ཕྲ་ཕུང་ཆ་བགོས་འགྲོ་དུས་ཙམ་པ་ལ་རྒྱུ་ངོ་སྐབས་སུ་ད་ཕྲ་ཕུང་གཉིས་ཁ་གྱེས་དུས་ཙམ་པ་ལ་འདི་འདྲ་བོ་ཆགས་ཀྱི་ཡོད། དེ་ནས་འདིའི་རྗེས་ལ་འདི་འདྲ་བོ་འདི་འདྲ་བོ་འདྲ་ཅིག་ཡོང་གི་འདུག་འདི་འདྲ་བོ་ཡིན་པ་ཡིན་ན་གོང་གི་དེ་དང་འདྲ་བོ་ཡིན་པ་གང་ཞིག་ལ། འདི་བ་ཕྱོགས་གཉིས་དེ་རིང་ཐུང་འདྲ་གི་མ་རེད། འདི་འདྲ་བོ་ཡིན་ན་ཕྱོགས་གཉིས་ཀྱི་རྐང་པ་རིང་ཐུང་འདྲ་བོ་ཅིག་ར། འདི་འདྲ་བོ་ཡིན་ན་ཕྱོགས་གཉིས་ནང་འདི་ཕྱོགས་དེ་རིང་པོ་ཅིག་ཕར་ཕྱོགས་དེ་ཐུང་ཐུང་འདུག་འོ་འདི་ལྟ་བུའི་རིགས་ཅིག་ཡོང་གི་འདུག་ར། ད་རྡོག་རྡོག་དེ་ང་ཚོ་གི་ད་ཚོན་ཕུང་ཁོ་རང་ལ་དབྱིབས་ཀྱི་ཆ་ནས་བཤད་ན་ད་གཙོ་བོ་འདི་འདྲ་བོ་འདི་འདྲ་བོ་གསུམ་ཡོང་གི་འདུག་ཁོ་རང་གི་སྤྱིར་ཆ་དེ་ཡོད་ས་གཅིག་གཅིག་ཏག་ཏག་ལ་འདུག་གཅིག་དེ་སུ་ཡང་སྒང་གཅིག་ཏག་ཏག་མ་ཡིན་པ་དེ་ཕྱོགས་གཅིག་ལ་འགྲོ་བསྡད་མཁན། གཅིག་ཡང་སྣེ་ཏག་ཏག་ལ་འགྲོ་མཁན་ནོ། འདི་འདྲ་བའི་ད་ཚོན་ཕུང་ལ་རིགས་མི་འདྲ་གཙོ་བོ་གསུམ་ཡོང་གི་འདུག་ར། དབྱིབས་ཀྱི་ཆ་ནས་བཞག་གི་འདུག་གཙོ་བོ། ད་ཚང་མ་གི་ཁོ་རང་ཚོ་རྐང་པ་དེ་DNA་གྲུབ་ཡ་ཡིན་པ་དང་དེ་ནི་ཁོའི་ནང་ལ་རིགས་རྫས་ཁེལ་ཡོད་པ། དེ་ཚོ་ཚང་མ་ད་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ལ་གཙོ་བོ་དབྱིབས་ཀྱི་ཆ་ནས་ད་འདི་འདྲ་བོ་ཁ་ཤས་བཞག་གི་འདུག་ར། དེ་ནས་ད་ཁར་ཚོ་གོང་ནས་ང་ཚོས་ཧྲོབ་ཞུས་ཟིན་པ་རེད། ད་སྐྱེ་ལྡན་སྐྱེ་དངོས་ག་རེ་ཡིན་པ་ཡིན་ན། ད་རྩི་ཤིང་ཡིན་པ་ཡིན་ན་རེད། སེམས་ཅན་ཡིན་པ་ཡིན་ན་རེད། ཕྲ་སྲིན་ཡིན་པ་ཡིན་ན་རེད། ཨར་ཁེ་ན་སྲིན་ཡིན་པ་ཡིན་ན་རེད། ཚང་མ་ལོ་ལ་ད་རིགས་རྫས་ཡོད་ར། དེ་ཡིན་དུས་ཚང་མ་ལ་ད་རིགས་རྫས་དང་ཚོན་ཕུང་ཡོད་ར། ཡིན་ན་ཡང་ད་ཁོ་ཚོ་གི་ལ་ཚོན་ཕུང་གི་གྲངས་ཀ་དག་སོགས་འདྲ་གི་མི་འདུག་སྐྱེ་དངོས་སོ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 ་ལ། འོ་དེ་ལ་ཡང་འདི་ང་ལ་ངས་དཔེ་མཚོན་ཁ་ཤས་ཤིག་བཞག་ཡོད་ར། ད་འདི་སྐྱེ་དངོས་སོ་སོའི་ནང་གི་ཁོ་རང་ཚོའི་ད་ཚོན་ཕུང་གི་གྲངས་ཀ་དེ་མ་འདྲ་ཡིན་པའི་དཔེ་མཚོན་ཁ་ཤས་འདི་ལ་བཞག་ཡོད་ར། དང་པོ་དེ་ལ་ང་ཚོ་འགྲོ་བ་མི་ལྟ་བུ་འདྲ་ཡིན་པ་ཡིན་ན་དེ་ལ་ད་ཚོན་ཕུང་ཁར་ཚོ་གོང་ནས་མང་པོ་ཞུས་བསྡད་རེད། ད་46ཡོད་རེད་ར། ད་ནི་ང་ཚོ་སྦྲང་མ། སྦྲང་མ་དེ་ལ་ད་ཚོན་ཕུང་བརྒྱད་འདུག་ད་ནི་ང་ཚོ་ས་འབུ་དེ་ས་འབུ་ལ་ཚོན་ཕུང་36འདུག་ད་ནི་ང་ཚོ་བྱེ་མི་རེད། བྱེ་མི་ལ་ཕྲ་ཕུང་ད་ལྟ་38འདུག་ད་ནི་ཙི་ཙི་ལ་40ཐམ་པ་འདུག་ད་ནི་སྤྲ་རྒོད་ལབ་དེ་དབྱིན་ཇི་ནང་ཨེབ་ལབ་དེ་ར། དེ་ལ་48འདུག་ད་ནི་ང་ཚོ་གླང་ཆེན་རེད། གླང་ཆེན་ལ་ད་ལྟ་ཚོན་ཕུང་གྲངས་ཀ་56ཅིག་ད་ནི་བོད་ཀྱི་ཝ་མོ་ལབ་ཅིག་འདི་ལ་ཊི་བེ་ཊན་ཕོག་སི་ལབ་ཅིག་འདུག་ར། བོད་ནང་གི་ཐུན་མོང་མ་ཡིན་པའི་སེམས་ཅན་ཅིག་ཡོད་ས་རེད། དེ་ལ་དཔེ་ཆ་བཞག་ན་36འདུག་ར། ད་ནི་ང་ཚོ་ཕྱེ་མ་ལེབ་ལ་ཕྱེ་མ་ལེབ་མང་ཤོས་ནང་གི་རེད་དོ། ཁོ་ལ་ད་ལྟ་ཚོན་ཕུང་གྲངས་ཀ་380འདུག་འོ་དེ་ལྟ་བུའི་ད་སྐྱེ་དངོས་དང་ད་རྩི་ཤིང་དང་ཚང་མ་ལ་ད་སོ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 ་ལ་ད་ཚོན་ཕུང་གི་གྲངས་ཀ་དེ་མ་འདྲ་མ་འདྲ་འདུག་འོ་དེ་གི་དཔེ་མཚོན་མ་སོང་ན་ད་དུས་དུས་ནང་གི་ཞུས་ན་འདི་འདྲ་ནང་གི་རེད་ཤག་ད་ནི་དེ་གཅིག་ལ་ད་ད་ལྟ་གོང་ནས་ང་ཚོས་ད་ག་རེ་ལབ་དགོས་རེད། སྐྱེ་དངོས་ཀྱི་འདུས་རྡུལ་ཆེན་མོ་གསུམ་ཞུས་དེ་ར། དེ་ནང་ནས་ད་སྐྱེ་ལྡན་ཀུན་གྱི་ད་གནས་ཚུལ་ཉར་ས་གི་མཛོད་ལྟ་བུ་དེ་DNA་རེད་ལབ་རེད། ཁར་ཚོ་གོང་ནས་ང་ཚོས་ད་ཕྲ་ཕུང་གི་དང་དབང་ཕྲ་ངོ་སྤྲོད་བྱེད་དུས་ཙམ་པ་ལ་ང་ཚོས་ཚུར་ད་ལྟ་འོ་DNA་ལབ་སོང་ན་དེ་ང་ཚོ་དེ་ཉིད་དེ་གཙོ་བོ་མཛོད་ལྟ་བུ་རེད། ད་དཔེར་ན་རྒྱལ་པོའི་ཕོ་བྲང་ལྟ་བུ་རེད་ལ་ང་ཚོ་དཔེ་སྦྱར་ཡིན་པ། འོ་ད་འདི་ལྟ་བུའི་ད་DNA་དེ་ད་གོང་ནས་ཞུ་ཡ་ནོ་སྐྱེ་ལྡན་སྐྱེ་དངོས་ཚང་མ་གི་ད་དེ་ཉིད་ནང་ལ་ཡོད་རེད། དཔེར་ན་ད་དེ་ཉིད་མེད་ས་དེ་སོ་སོ་སོ་གི་ད་ནི་མཉེན་ཕྲ་ནང་ལ་ཡོད་ར་རེད། འོ་འདི་འདྲ་བོ་ཡིན་པ་ཡིན་ན་ད་སྐྱེ་དངོས་གཅིག་ལ་ག་རེ་དགོས་པ་གི་ད་ཁོ་རང་གི་ལུས་པོའི་འཚར་ལོངས་དང་བྱེད་ལས་དང་ད་ཁོ་རང་གི་རབས་རྗེས་མ་ལ་བརྒྱུད་སྤྲོད་བྱེད་གང་ག་གི་གནས་ཚུལ་མ་སོང་ཚང་མ་ལོ་ད་ནི་འདི་གི་DNA་སྒང་ལ་འཁེལ་ཡོད་ར། དེ་འདི་ནང་ལ་ཡོད་དུས་ཙམ་པ་ལ། འོ་DNA་ལབ་ཡ་དེ་ད་སྐྱེ་ལྡན་སྐྱེ་དངོས་ཚང་མ་གི་ད་ཁོ་རང་ཚོའི་རིགས་རྫས་ཉར་ཚགས་བྱེད་ཡ་དང་རིགས་རྫས་ཡར་མར་བཏང་ཡ་གི་ད་བརྒྱུད་ལམ་མ་སོང་ན་གཙོ་བོ་ཡོད་ནི་མིན་ན་གཅིག་ད་DNA་ཆགས་བསྡད་ར། དེའི་རྒྱུ་མཚན་གྱིས་དེ་ང་ཚོ་གི་ད་ཁོ་རང་གི་གནས་ཚུལ་ཉར་སའི་མཛོད་ལྟ་བུ་ཅིག་རེད། འོ་དེ་འདྲ་བཤད་གི་འདུག་ར། འོ་དེ་ནས་ད་ལྟ་ད་DNA་ལབ་ཡ་དེ་ང་ཚོས་ཁོ་རང་དང་པོ་DNA་ལབ་ཡ་འདི་གི་ད་དེང་སང་ང་ཚོས་ད་DNA་ལབ་ཡ་དེ་ང་ཚོས་སྐད་ལ་ཀུན་བཟང་ནང་ཡིན་པ་གང་ཞིག་ལ་ཁོ་རང་བཅུད་རྒྱབ་བཅུད་རིལ་རྒྱབ་རྒྱུ་ནང་ཅིག་ར། ད་དེ་ལ་ང་ཚོས་བཅུད་གཟུགས་གཉིས་ལྡན་ལབ་གི་ར། བཅུད་གཟུགས་གཉིས་ལྡན་ལབ་ཡ་དེ་དང་པོ་དང་པོ་ཧ་གོ་མྱོང་ཚན་རིག་པ་དེ་སུ་རེད་ཞུ་ཡིན་ན་འདི་ལ་ད་འདི་གཉིས་རེད་ན། ད་ཁ་ཚ་གོང་གོང་ནས་ང་ཚོ་སྐྱེ་དངོས་ཀྱི་ད་ལྟ་ཚན་རིག་ངོ་སྤྲོད་ཀྱི་སྐབས་སུ་ང་ཚོས་འདི་ལ་བསྡུས་བསྡུས་ཅིག་ཞུས་ཟིན་པ་རེད་ར། ཡིན་པ་འདི་ལ་ད་ལྟ་ཇེམ་སི་ཝེག་སན་ལབ་ཡ་ཅིག་འདུག་དེ་ནས་ད་ལྟ་ཧྥ་རན་སིས་ད་ལྟ་ཁི་རིག་ལབ་ཁོ་གཉིས་ཀྱིས་ཧ་གོ་རེད་ར། ཁོ་གཉིས་ཀྱིས་ད་ལྟ་ཧ་གོ་ནས་དེ་ནས་ཁོ་རང་གཉིས་ཀྱིས་ད་ལྟ་བརྟག་དཔྱད་མང་པོ་བྱེད་དུས་ཙམ་པ་ལ་ད་DNA་ལབ་ཡ་དེ་ཁོ་རང་གི་བཀོད་པ་ད་བཀོད་པ་མ་སོང་ན་གཙོ་བོ་འདི་འདྲ་ཅིག་རེད། ད་ང་ཚོ་གི་དཔེ་ཀུན་བཟང་ན་ཀུན་བཟང་འདྲ་བོ་ཡིན་པ་གང་ཞིག་ལ་བཅུད་རིལ་རྒྱག་རྒྱུ་ནང་ཅིག་དེ་འདྲ་ནང་ཅིག་རེད་ལབ་ར་ཁོ་གཉིས་ཀྱིས། དེ་རྒྱུ་མཚན་གྱིས་ཁོ་རང་གཉིས་ལ་ཡང་སྐབས་དེ་དུས་ཅིག་ལ་ད་ཁོ་རང་གཉིས་ལ་ཡང་ད་ལྟ་སྐྱེ་དངོས་ཀྱི་གསོ་བྱེད་རིག་པའི་ནང་ནས་ཁོ་གཉིས་ལ་ཡང་ནོ་བེལ་གྱི་གཟེངས་རྟགས་དེ་འདྲ་རག་བཞག་འདུག་ར། ད་རྡོག་རྡོག་དེ་DNA་གི་དང་པོ་ཁོ་རང་གི་བཀོད་པ་མ་སོང་ན་ཧ་གོ་མྱོང་དེ་འོ་འདི་གཉིས་ཆགས་བསྡད་འདུག་ར། དེ་ནས་དེ་རྗེས་ལ་ད་ང་ཚོ་ཡིན་ད་ང་ཚོའི་ནམ་རྒྱུན་ད་DNA་ལབ་བསྡད་ཡོད་ར། བོད་ཡིག་ནང་ལ་ང་ཚོ་དེ་གི་དབྱིན་ཇི་ཁོ་རང་གི་ཚིག་གོང་བརྗོད་ཀྱི་DNA་ལབ་ད་དབྱིན་ཇི་ཁོ་རང་ནང་ལ་ཚིག་གོང་བརྗོད་ཀྱི་ར། དེ་ང་ཚོའི་ནམ་རྒྱུན་DNA་རང་རྐྱ་སྒྲ་དེ་རང་རྐྱ་བཞག་ཡོད་ར། ཡིན་དེ་དབྱིན་ཇི་ནང་ནས་ཕར་ནར་ན་དཔེ་རན་པོ་ཞུ་འདུག་དེ་ལ་གི་deoxyribonucleic acid་ལབ་འདུག་ར། འོ་འདི་དོགས་སུ་ད་ཚིག་རན་པོ་ཅིག་འདུག་ད་འདི་རེ་རེ་གི་དོན་དག་ནང་ག་རེ་རེ་ཞུ་ཡ་ན། དང་པོ་དབྱིན་ཇི་ནང་D་ལབ་ཡ་དེ་གི་ད་འདི་deoxyribo་ལབ་ཡོད་དང་། འདི་deoxyribo་ལབ་ཡ་དེ་གི་ད་སྤྱིར་བཏང་ཡང་ཁོ་རང་ལ་མངར་རྫས་དེ་འདྲ་ཡོད། ཀ་ར་དེ་འདྲ་ཡོད་རེད། ཀ་ར་དེ་རིགས་མང་འདྲ་ཅིག་རེད། དེ་མཚོན་དགོས་རེད་ར། deoxyribo་ལབ་ཡ་དེ་གི་དེ་ཅིག་ར། དེ་ནས་དེ་རྗེས་ལ་N་ལབ་ཡ་དེ་གི་nucleic་ལབ་དུས་ཙམ་པ་ལ་ང་ཚོ་གི་ལྟེ་གཉེར་ལབ་ཡ་དེ་གོ་གི་འདུག་དེ་དེ་རྗེས་A་ལབ་ཡ་དེ་གི་ང་ཚོ་གི་སྐྱུར་རྫས་ལབ་ཡ་དེ་མཚོན་བསྡད་ཡོད་རེད་ར། ད་འདི་གི་དོན་དག་ཚང་མ་ཚུར་བོད་ཡིག་ནང་ལ་ང་ཚོས་གོ་ཐུབ་ནའོ་བསྒྱུར་ན་མཚོ་རླུང་འདྲ་བའི་ད་མཚོ་རླུང་འདྲ་བའི་མངར་ལྡན་ཉིང་སྐྱུར་ནའོ་ཆགས་བསྡད་འདུག་ར། མཚོ་རླུང་ད་ལྟ་འདི་གི་སྒང་ནས་ཞུ་ཡ་ནང་བཞིན་གི di་ལབ་ན་ཁོ་དགག་ཚིག་ནའོ་ཅིག་རེད། oxyribo་ལབ་ན་ཀ་ར་དེ་ར། ད་དེ་མཚོ་རླུང་ད་དེ་མཚོ་དེ་ ཁོ་རང་གི་སྒ་ར་དེ་མཚོ་རླུང་བསྒྲལ་བའི་ད་ལྟ་སྒ་ར་ཅིག་རེད་ཟེར་ར། ངར་ངར་ལབ་ཡ་དེ་གི་ད་ལྟ་འོག་སེ་ར་བོ་ལབ་ཡ་ངར་དེ་ཁོ་རང་ལ་ཡོད་ར། དེ་ནས་ནུས་ད་ལྟ་འདི་གི་ཉན་ཡོང་དགོས་ཡ་དེ་འདི་གི་ད་ལྟ་ནུས་ཁི་ལིག་ལབ་ཡ་དེ་ར། དེ་ནས་སྐྱུར་ཡོང་དགོས་ཡ་དེ་ད་ལྟ་ཨའི་སི་ཌི་ལབ་ཡ་དེ་ར། ད་བོད་ཡིག་ནང་ལ་ཕར་དོན་དག་བསྡུས་ན་འདི་འདྲ་བྱས་བཞག་འདུག་ར། མཚོ་རླུང་བསྒྲལ་བའི་ངར་ལྡན་ཉན་སྐྱུར་ཟེར་འདུག་ཡིན་ནའང་ང་ཚོས་ནམ་རྒྱུན་གྱི་བེད་སྤྱོད་གཏོང་ཙམ་པ་ལ་ད་ག་རང་དབྱིན་ཇི་ཁོ་རང་གི་ནམ་རྒྱུན་ཡོངས་གྲགས་ལ་ད་DNA་ལབ་ཡ་དེ་ད་ཏག་ཏག་བེད་སྤྱོད་གཏོང་བསྡད་འདུག་རིམ་པ་ཡིན་ན་ཁོ་རང་ཚིག་ཚང་མ་ནར་ནར་དེའི་དོན་དག་ནང་འོ་ད་དེ་ཚང་མ་འདི་འདྲ་ཅིག་རེད། ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད་DNA་ཁོ་རང་གི་བཀོད་པ་འདི་འདྲ་ནང་བཞིན་ད་ད་གིན་གོང་ནས་ཞུ་ཡ་ནང་བཞིན་ད་ལྟ་ཀིན་ཙག་འདྲ་བོ་ཡིན་པ་གང་ཞིག་ལ་འདི་ལྟ་བུའི་སྐྱུར་རིལ་རྒྱག་རྒྱུ་ནང་བཞིན་ཡིན་དུས་ར། འདི་RNA་རེད། RNA་ཡིན་པ་ཡིན་ན་ད་ཁོ་རང་གི་DNA་ཡ་གཅིག་ནང་མ་གཏོགས་དེ་སྐྱུར་རིལ་རྒྱག་རྒྱུ་ལབ་ན་དེ་ཡོད་མ་ར། ཁོ་ལ་ཉིས་བརྩེགས་དེ་ཡོད་མ་ར། འོ་ད་DNA་དང་RNA་ཁྱད་པར་དེ་རེད་དོ། གཙོ་བོ་ཁོ་རང་DNA་དང་RNA་གཉིས་ཀྱི་ནུས་ཚད་གཉེར་བ་གང་ཞིག་ལ་དཔེར་ན་གཉིས་ཀྱི་བཟོ་ལྟ་དེ་འདྲ་གི་མི་འདུག་གཅིག་དེ་དཔེར་ན་སྐྱུར་རིལ་བརྒྱབ་ན་ཉིས་བརྩེགས་ནང་བཞིན་གཅིག་གཅིག་ག་རེ་ཡ་ནང་བཞིན་རེད་དོ། འོ་དེ་འདྲ་ནང་བཞིན་རེད་བཞག་དེ་ནས་ད་དེ་རྗེས་ལ་ང་རང་ཚོ་ཡང་DNA། ད་DNA་ལ་ག་རེ་གི་གྲུབ་པ་རེད་ལབ། ད་གོང་ནས་ཞུ་ཡ་ནང་བཞིན་ད་གིན་གོང་ནས་ང་ཞུས་ར། DNA་ཁོ་ཚོ་འདུས་རྡུལ་ནང་བཞིན་ཆེན་པོ་ཅིག་རེད་ལབ་ར། ད་དེ་གི་DNA་གི་གྲུབ་བྱེད་ཀྱི་འདུས་རྡུལ་དེ་ལ་ང་ཚོས་ད་ལྟ་ཉེ་རྡུལ་གྲུབ་ཆ་ལབ་གི། དབྱིན་ཇིའི་ནང་ནིའུ་ཁི་ལིའོ་སའིཌ་ལབ་གི་འདུག་ནིའུ་ཁི་ལིའོ་སའིཌ་ལབ་དེ་ནིའུ་ཁི་ལིའོ་སའིཌ་ལབ་དེ་བོད་སྐད་ནང་ལ་ཉེ་རྡུལ་གྲུབ་ཆ་ལབ་བྱས་བཞག་འདུག་ར། ད་ཉེ་རྡུལ་གྲུབ་ཆ་ལབ་དུས་ཙམ་པ་ལ་དེ་ལྟ་བུའི་ད་འདུས་རྡུལ་ཆེན་པོ་ཅིག་ཆགས་ཀྱི་ར། དེ་ལྟ་བུའི་ཉེ་རྡུལ་གྲུབ་ཆ་དེ་ནང་ལ་ག་རེ་ག་རེ་ཡོད་རེད་ཞུ་ཡིན་ན། ད་འདི་ལ་ང་ཚོ་གི་སྒ་ར་ལབ་ཅིག་ཡོད་རེད་ར། སྒ་ར་ལབ་ཅིག་སྡེ་ཚན་ཅིག་ཡོད་རེད། དེ་ནས་དེ་ལ་ང་ཚོས་ཟེ་རླུང་གི་གཞི་རྫས་ལབ་ཀྱི་སྡེ་ཚན་ཅིག་ཡོད་རེད། དེ་ནས་འོད་རྒྱུ་མ་མའི་སྡེ་ཚན་ལབ་དེ་འདྲ་གཙོ་བོ་སྡེ་ཚན་ཆེན་པོ་གསུམ་གྱིས་གྲུབ་ཀྱི་འདུག་རྣམ་པ་འདི་པར་འདི་སྒང་ལ་གཟིགས་ན་འདི་སྒ་ར་དེ་རེད། ད་སྒ་ར་ཚང་མ་ལ་འདི་སྒ་ར་གི་འདི་གི་རྡུལ་གྱི་བཀོད་པ་འདི་འདྲ་ཅིག་རེད། དེ་ནས་ད་ལྟ་འོད་རྒྱུ་མ་མའི་སྡེ་ཚན་གྱི་བཀོད་པ་འདི་འདྲ་ཅིག་རེད་ར། དེ་ནས་ད་ལྟ་གི་ཟེ་རླུང་གི་གཞི་རྫས་ལབ་དེ་གི་རྡུལ་གྱི་བཀོད་པ་འདི་འདྲ་ནང་ཅིག་རེད་ར། འོ་འདི་ལྟ་བུའི་ད་ལྟ་འོད་རྒྱུ་མ་མའི་སྡེ་ཚན་དང་དེ་ནས་ཟེ་རླུང་གི་གཞི་རྫས་ལབ་ཡ་དང་དེ་ནས་སྒ་ར་ལབ་ཡ་དང་འདི་ལྟ་བུའི་ད་གསུམ་འདི་གསུམ་མཉམ་དུ་འདུས་པ་ལ་བརྟེན་ནས་ད་ལྟ་ག་རེ་གྲུབ་ཀྱི་རེད་ལབ་ན་ཉེ་རྡུལ་གྲུབ་ཆ་ལབ་ཡ་དེ་ར། དེ་ལྟ་བུའི་ཉེ་རྡུལ་གྲུབ་མ་མཉམ་དུ་ཚོགས་དུས་ཙམ་པ་ལ་དེ་ནས་DNA་གྲུབ་ཀྱི་ར། འོ་དེ་འདྲ་ནང་ཅིག་རེད། ད་ང་ཚོ་DNA་ཁོ་རང་གི་བྱེད་ལས་དེ་ཞུས་ཚར། ད་DNA་ཁོ་རང་གྲུབ་ཆ་གི་རྩ་བའི་ཁོ་རང་འདུས་རྡུལ་སྒང་ལ་མར་བབས་ན་གཙོ་བོ་གསུམ་ཡིན། ད་ལྟ་རྡུལ་འདི་ག་ལབ་དགོས་དེ་ལྟ་བུའི་འདུས་རྡུལ་མ་སོང་ན་གཙོ་བོ་རིགས་གསུམ་ཡིན་གི་འདུག་འོ་དེ་ནས་ཡང་ད་ལྟ་DNA་ནང་ལ་ང་ཚོ་གི་ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད་གསུམ་ཡོད། དེ་ཚོ་གི་ད་གོང་ནས་ཞུ་བསྡད་ཡ་གི་ད་ལྟ་DNA་བཀོད་པ་གི་འདུས་རྡུལ་གསུམ་གི་ཁོ་རང་ཚོ་བཀོད་པ་མ་སོང་ན་དེ་ཕར་ནར་ནས་ག་རེ་ལབ་དགོས་རེད། ངོ་སྤྲོད་ཏོག་ཙམ་ཅིག་བགྱིས་པ་ནང་བཞིན་འདི་འདྲ་ནང་བཞིན་རེད། ད་འདི་ནང་ནས་འོད་རྒྱུ་མ་མའི་སྡེ་ཚན་ལབ་དེ་ར། འོད་རྒྱུ་མ་མའི་སྡེ་ཚན་ལབ་པའི་ཚང་མར་གཅིག་ཁོ་རང་ལ་ད་འོད་རྒྱུ་མ་མའི་རྡུལ་ཕྲན་དེ་འདུག་དེ་འོད་རྒྱུ་མ་མའི་ཐད་ལ་དེ་ལ་མཚོ་རླུང་འདུག་དེ་ནས་མཚོ་རླུང་ཐད་ལ་དབྱང་རླུང་འདུག་ད་རྡོག་རྡོག་དེ་འོད་རྒྱུ་མ་མའི་སྡེ་ཚན་ལབ་དེ་མཚོ་རླུང་དང་དེ་ནས་འོད་རྒྱུ་མ་རྩ་རྫས་འོད་རྒྱུ་མ་མ་དང་དེ་ནས་དབྱང་རླུང་དང་དེ་སོགས་ཀྱིས་གྲུབ་རྒྱུ་འདུས་རྡུལ་གཅིག་རེད་འདུག་འོ་དེ་ནས་འདི་ད་ག་རེ་ལབ་དུས་ཙམ་པ་ལ་ད་ད་གིན་ཌའི་ཨོག་སི་ལ་རའི་བོ་ལ་འདི་གི་འདི་ག་རེ་ལབ་དགོས་རེད། ནང་གི་ཁོ་རང་གི་རྡུལ་གྱི་བཀོད་པ་དེ་རེད་ར། འདི་འདྲ་བོ་ཡིན་པ་ཡིན་ན་མཚོ་རླུང་བསྒྲལ་བའི་ཁོ་རང་གི་ངར་རྫས་དེ་མཚོ་རླུང་བསྒྲལ་བའི་ད་ངར་རྫས་རེད། དེ་ལ་ཀར་བོན་ལྔ་ཡོད་རེད། རྣམ་པ་ཚོ་གྲངས་ཀ་བརྒྱབ་འདི་ལ་ཀར་བོན་ལྔ་ཡོད། འདི་ཟུར་རེ་རེ་ལ་ཀར་བོན་རེ་རེ་ཡོད་རེད་ར། བྱས་ཙང་ཟུར་རེ་རེ་ལ་ཀར་བོན་རེ་རེ་ཡོད་རེད། འདི་བྲིས་ན་མ་རེད་ཅེས་བྲིས་བཞག་དང་འདི་ལ། དེ་ནས་དེ་ལ་ག་ཚོད་ཡོད། དབྱང་རླུང་བཅུ་ཡོད་རེད། མཚོ་རླུང་བཞི་ཡོད་རེད། དེ་ལྟ་བུའི་གྲུབ་རྒྱུ་གི་ད་DNA་གི་གྲུབ་ཆ་གི་ངར་རྫས་ད་ལྟ་ཌའི་ཨོག་སི་རའི་བོ་ལ་དེ་གི་གྲུབ་ཆ་དེ་འདི་འདྲ་ཅིག་རེད་ལབ་རེད། ཀར་བོན་ལྔ་དང་དབྱང་རླུང་བཅུ་དང་མཚོ་རླུང་བཞི་གི་གྲུབ་རྒྱུ་རེད། ད་ནི་དེ་རྗེས་ལ་ད་ལྟ་DNA་གི་ད་ལྟ་ནང་གི་ག་རེ་ལབ་དགོས་རེད། ཉེ་རྡུལ་གྲུབ་ཆ་གི་ནང་གི་གཅིག་དེ་ག་རེ་ལབ་ཙམ་པ་ལ་ཟེ་རླུང་གི་གཞི་རྫས་ལབ་ཡ་དེ་ར། ཟེ་རླུང་གི་གཞི་རྫས་ལབ་ཡ་དེ་དབྱིན་ཇི་ནང་ད་ནའི་ཊོ་ཇེ་ནེ་སི་གེ་སི་ལབ་གི་འདུག་ནའི་ཊོ་ཇེ་ནེ་སི་བེ་སི་ལབ་གི་འདུག་འོ་ནའི་ཊོ་ཇེ་ནེ་སི་བེ་སི་ལབ་དུས་ཙམ་པ་ལ་གཉིས་གཉིས་གཉིས་མཉམ་དུ་འདུ་དགོས་རེད། དེ་ནང་ནས་དང་པོ་དེ་ལ་དབྱིན་ཇིའི་ནང་ནས་ཐ་ཡི་མན་ལབ་ཡ་དང་ད་ནི་ཨེ་ཌོ་ནན་ལབ་ཡ་དང་ཨེ་ཌོ་ནན་དང་ཐ་ཡི་མན་འདི་ཚོ་ང་ཚོས་སྒྲ་དེ་རང་གི་སྒྲ་སྒྱུར་རང་གི་བཞག་ཡོད་རེད། འདི་ཚོ་ཡིན་རྒྱུ་ད་དེ་གི་འདུས་རྡུལ་རྐྱང་རྐྱང་རེད། རྫས་ཀྱི་འདུས་རྡུལ་རྐྱང་རྐྱང་རེད། ད་ནི་དེ་རྗེས་ལ་ག་རེ་ཡོད་ལབ་ན་སའི་ཊོ་སིན་ལབ་ཡ་ཅིག་འདུག་ད་ནི་གུ་ལུ་ནན་ལབ་ཡ་ཅིག་འདུག་ད་འདི་ཚོ་རྣམ་པ་ཚོས་བལྟས་ན་འདི་ལ་འདི་རེད། དཔེ་ཆ་བཞག་ན་འདི་རེད་དོ། ཐ་ཡི་མན་ལབ་ཁོ་རང་གི་རྫས་ཀྱི་གྲུབ་ཆ་འདི་འདྲ་ཅིག་རྡུལ་གྱི་བཀོད་པ་འདི་འདྲ་ཅིག་ཅིག་ར། ད་ནི་སའི་ཊོ་སིན་ལབ་ཁོ་རང་གི་རྡུལ་གྱི་བཀོད་པ་འདི་འདྲ་ཅིག་ཅིག་ད་ནི་ཨེ་ཌོ་ནན་ལབ་གི་རྡུལ་གྱི་བཀོད་པ་འདི་འདྲ་ཅིག་ཅིག་ད་ནི་གོ་ནན་ལབ་ཡ་དེ་གི་ཁོ་རང་གི་བཀོད་པ་འདི་འདྲ་ཅིག་རེད་དོ། འདི་ཚོ་མཉམ་དུ་འདུས་དུས་ཙམ་པ་ལ་ག་དུས་ཡིན་ན་ཐ་ཡི་མན་དང་ཨེ་ཌོ་ནན་གཉིས་ག་དུས་ཡིན་ན་ཁོ་རང་གཉིས་མཉམ་དུ་འདུ་དགོས་རེད། དེ་གཞན་པ་མཉམ་དུ་འགྲོ་གི་མ་རེད། ཁོ་རང་གཉིས་ག་དུས་ཡིན་ན་མཉམ་དུ་ཐུག་དགོས་རེད་ར། ཐུག་ཀ་རྒྱག་ས་ནོ་ཐ་ཡི་མན་ལབ་ཡ་དང་ཨེ་ཌོ་ནན་མཉམ་དུ་ག་དུས་ཡིན་ན་ཐུག་ཀ་རྒྱག་དགོས་རེད། དེ་ནི་སའི་ཊོ་སིན་ལབ་ཡ་དང་གོ་ནན་ལབ་ཡ་ཁོ་གཉིས་ག་དུས་ཡིན་ན་ཐུག་དགོས་རེད་ར། ད་DNA་ཡིན་པའི་སྐབས་སུ་ད་ཁོ་རང་ནང་གི་འདི་ཚོ་གི་ཐུག་སྟངས་ནོ་དེ་འདྲ་ཅིག་རེད་ར། RNA་ཡིན་པ་ཡིན་ན་འདི་ནང་ལ་ཁོ་རང་ཡུ་རི་སིལ་ལ་ཡང་མ་འདྲ་ཡོང་གི་རེད་ར། འོ་དེ་ཅིག་ཅིག་ད་འདི་རྡོག་རྡོག་དེ་DNA་གི་ད་འདི་ཉེ་རྡུལ་གྲུབ་ཆ་གི་ནང་གི་གཅིག་འདི་རེད་དོ། འོ་ད་ནི་འདི་རྗེས་ལ་ད་ལྟ་གོང་ནས་ང་ཚོས་ད་ཞུས་ཟིན་པ་རེད། ད་ལྟ་སྐྱེ་དངོས་སོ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 ་ལ་ཡང་ཚོས་ཕུང་གི་གྲངས་ཀ་མ་འདྲ་མ་འདྲ་ཡོད་ར། ཚོས་ཕུང་གི་གྲངས་ཀ་མ་འདྲ་མ་འདྲ་ཡོད་པ་ནང་བཞིན་ཡང་ཁོ་ཚོ་ལ་ཡང་རིགས་རྫས་ཀྱི་གྲངས་ཡང་མ་འདྲ་མ་འདྲ་ཡོད་རེད། དཔེ་ཆ་བཞག་ན་ང་ཚོ་འགྲོ་བ་མིའི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཚང་མ་གིས་ད་འོ་ག་རེ་ལབ་དགོས་རེད་ད། ཕྲ་ཕུང་ག་རེ་བྱས་མ་དེ་དེ་གཉིས་ནང་ལ་ད་ལྟ་ད་ཚོས་ཕུང་གྲངས་ཀ 46 46 ཚང་མ་ལ་ཡོད་དེ་ཡོད་ར། འདི་སྒང་ལ་ད་ང་ཚོ་གི་འདི་ཁྱི་ཡོད་ར། ག་རེ་ཁྱེར་ཡོད་རེད་ལབ་དུས་ཚང་མ་ལ་ད་རིགས་རྫས་དེ་ཁྱེར་ཡོད་ར། ད་རིགས་རྫས་ཚང་མ་ལ་ད་དེ་ནི་ང་ཚོས་ཅིག་བསམ་བློའི་ནང་ལ་འདི་འདྲ་ཡོང་སྲིད་ཀ་ར། རིགས་རྫས་གཅིག་པ་ཡིན་ན་ད་ནི་ང་ཚོ་གི་ཡང་ཅིག་ག་རེ་ལབ་དགོས། ཕྲ་ཕུང་སོ་སོའི་བྱེད་ལས་དང་ཡང་དེ་ཚོ་མ་འདྲ་ག་རེ་ཆགས་རེད་ལབ་དེ་འདྲ་གི་དྲི་བ་ཅིག་ཡོང་སྲིད་ཀ་ར། དེའི་ལན་འདི་ལ་ད་སྤྱིར་བཏང་ཁོ་རང་ཚོ་ཚང་མ་གི་ད་འདི་གཅིག་པ་རེད། ཕྲ་ཕུང་ཚང་མ་ནང་གི་ཁོ་རང་ཚོའི་ད་རིགས་རྫས་དེ་ཚོ་གཅིག་པ་རེད་དེ། དེ་སད་སྟངས་མ་འདྲ། རིགས་རྫས་དེ་སད་སྟངས་མ་འདྲ་དབང་གིས་ར། རིགས་རྫས་དེ་མངོན་སྟངས་མ་འདྲ། སད་སྟངས་མ་འདྲ་དབང་གིས་འོ་དེ་འདྲ་ཡོང་གི་རེད། ཁ་སང་ང་ཚོ་མེན་ཌལ་གྱི་ད་ལྟ་རིགས་རྫས་རིག་པ་ངོ་སྤྲོད་རྒྱུ་ཡོང་དུས་ཙམ་པ་ལ་སྐབས་གཅིག་ལ་ཡང་ང་ཚོ་གི་ད་ལྟ་ཨེ་ལར་1གི་ཁོ་རང་གི་ནུས་པ་མངོན་ལ། སྐབས་གཅིག་ལ་ནུས་པ་མ་མངོན་པ་དེ་ལ་ང་ཡིབ་བྱེད་ཅན་དང་དེ་ནི་འོ་ལགས་སོ་མངོན་བྱེད་ཅན་ལ་ཡོང་གི་ཡོད། འོ་དེ་འདྲ་ནོ་ཅིག་རེད། ད་རྡོག་རྡོག་དེ་རིགས་རྫས་སོ་སོ་གི་ནུས་པ་མངོན་མ་མངོན་དེ་ལ་རག་ལས་ཀྱི་རེད་ཟེར། ད་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ལབ་དོ། ད་ལྟ་རིགས་རྫས་ཞེས་པ་ནི་DNAགི་ཆ་ཤས་ཅིག་རེད་ལབ་ར། ད་གིན་གོང་ནས་ཞུས་པ་ནང་བཞིན་DNAསྒང་ལ་འཁེལ་ཡོད་ར། དེ་སྐྱེ་དངོས་ཐམས་ཅད་ཀྱི་བཀོད་པ་དང་བྱེད་ལས་གྲུབ་ལུགས་ཀྱི་ཆ་འཕྲིན་བཟང་བའི་འབྱུང་ཁུངས་ལྟ་བུ་ཡིན། དབང་པོ་མི་འདྲ་བ་གཉིས་གྲུབ་བྱེད་ཀྱི་ཕྲ་ཕུང་གི་རིགས་རྫས་ཀྱི་གྲངས་དང་རིགས་ལ་ཁྱད་པར་ཡོད། ད་རིགས་རྫས་ཀྱི་གྲངས་དང་རིགས་ལ་ཁྱད་པར་མེད་ན་ཡང་དེ་ནས་ཁོ་ཚོ་གི་བྱེད་ལས་དེ་ཚོ་ག་འདྲ་མ་འདྲ་བ་ཆགས་རེད་ལབ་ཡིན་ན། ད་རིགས་རྫས་སད་ཚུལ་གྱི་ཆ་ནས་ཁྱད་པར་ཐོན་པ་རེད་ཟེར་ཏེ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ར། འོ་ད་ནི་དེ་ལ་ང་ཚོ་རིགས་རྫས་ཀྱི་གྲངས་ཀ་དེ་སྐྱེ་དངོས་སོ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 ་ལ་མ་འདྲ་ཡོད་པ་དེ་འདི་ལ་དཔེ་མཚོན་ཅིག་བཞག་ཡོད་ར། དཔེ་ཆ་བཞག་ང་ཚོ་གི་ཕྲ་སྲིན་ལྟ་བུ་ཡིན་པ་ཡིན་ན་ཁོ་ར་4200ཡས་མས་ཅིག་འདུག་ད་ནི་ང་ཚོས་ད་འདི་ལ་བྱ་དེ་འདྲ་བོ་ཡིན་ན་ད་ཁོ་རང་ལ་17000འདུག་རིགས་རྫས་གྲངས་ཀ། ང་ཚོ་འགྲོ་བ་མི་འདྲ་བོ་ཡིན་ན་ད་ལྟ་21000ཡས་མས་ཅིག་ཡོད་རེད་ཟེར་གི་འདུག་ར། ང་ཚོ་ལ་རིགས་རྫས་གྲངས་ཀ་ཚང་མ་ལ། དེ་ནས་དཔེ་ཆ་བཞག་ང་ཚོ་གི་ད་ལྟ་ཡང་འདི་ལ་ཆུ་ནང་གི་འབུ་ཅིག་རེད་ར། འདི་འདྲ་བོ་ཡིན་ན་31000འདྲ་བོ་ཡོང་གི་འདུག་དེ་འདི་ང་ཚོ་གི་འབྲས་དེ་རེད། འབྲས་དེ་ལ་ཡང་38000འདྲ་བོ་ཅིག་ད་རྡོག་རྡོག་དེ་སྐྱེ་དངོས་སོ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 ་ལ་ཡང་ད་གིན་གོང་ནས་ཞུས་པ་ནང་བཞིན་སོ་སོ་ལ་ཚོས་ཕུང་མ་འདྲ་ཡོད་པ་ནང་བཞིན་གྱི་སོ་སོ་ལ་ཡང་རིགས་རྫས་གྲངས་ཀ་ཡང་མ་འདྲ་མ་འདྲ་ཡོང་གི་འདུག་འོ་ད་ནི་དེ་རིང་སྐབས་སུ་བབ་པ་དེ་འདི་ལ་མཚམས་བཞག་ཡ་ཡིན། འདི་ལ་ད་ང་ཚོས་དེ་རིང་གི་ག་རེ་ལབ་དགོས། ད་འདི་བར་དུ་ད་ནི་ང་ཚོ་གི་ཕྲ་ཕུང་གི་རྣམ་གཞག་དེ་ངོ་སྤྲོད་ཞུས་བསྡད་ཡ་རེད། ད་འདི་ནི་ད་འདི་ཕྲ་ཕུང་གི་རྣམ་གཞག་དེ་ཚར་རེད་ར། དེ་འདི་ལེ་ཚན་རྗེས་མ་དེའི་ནང་ལ་ང་ཚོ་ཚན་སྤེལ་རིག་པ་ལབ་ཡ་དེའི་སྐོར་ལ་ཞུ་གི་ཡིན། འོ་ད་ནི་དེ་རིང་སྐབས་སུ་བབ་པ་འདི་ལ་མཚམས་བཞག་ཡ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།